Hello beautiful peoples, how are you guys doing? Welcome back to Roaming James channel. And guys, ད་དེ་རིང་ཡོ་ཨ་ནི་རྒན་བྱམས་པ་ལགས་ཀྱི་ཨིན་ཝི་ཊེ་ཤན་སླེབས་སོང་། ཨ་ནི་རྒན་བྱམས་པ་ལགས་ད་ལྟ་དེ་དྭགས་པོ་གྲྭ་ཚང་དགོན་པ་ནང་ནས་ཨ་ནི་གྲྭ་པ་རྒན་པ་ནང་རེད། ཨ་ནི་ཨིན་ཝི་ཊེ་ཤན་སླེབས་སོང་གི་ལན་ཆི་ལ་འགྲོ་ལབ་ནི་ཡོ། ཨ་ནི་ང་ཚོ་གྲྭ་པ་ངོ་ཤེས་པ་མང་ཆེ་བ་ཞིག་མཉམ་འགྲོ་ཡ་རེད་ཡོ། དེ་རིང་ཡོ། ཨ་ནི་མ་ན་ལི་ལ་འགྲོ་ཡ་རེད། ཁ་ལག་ཟ་ག་ཡོ། ད་ས་ཆ་ག་པར་ཡིན་འདི་ང་ཧ་གོ་མ་སོང་། ཡིན་ནའི་ཕར་འགྲོ་ན་ཧ་གོ་གི་རེད། ཨ་ནི་གའི་སི་རང་ཚོ་སྟོན་གི་འདུག་ཡིན་ཆེ་བོ་རོ། ཨ་ནི་མཉམ་དུ་ར་མ་ན་ལི་དེ་རིང་ཨེགས་པི་ལོར་བྱེད་ཡ་ར། དུས་རྒྱུན་དུ་ཡིན་ན་ང་ཏིས་མི་སྐྱ་གྲོགས་པོ་གྲོགས་མོ་མཉམ་དུ་འགྲོ་གོ་ར། ད་དེ་རིང་ང་གྲྭ་པ་གྲོགས་པོ་མཉམ་དུ་ད་འཆམ་པ་མཉམ་དུ་ད་ཕ་ཡི་ཁ་ལག་ཟ་ག་འགྲོ་གི་ཡོད། ཨ་ནི་རང་ཚོ་ལ་སྟོན་གི་འདུག་ཆོག་མ་ན་ལི་ཨེགས་པི་ལོར་བྱེད་བྱེད་ར། འཆམ་མཉམ་འགྲོ་གི་འདུག་ཆེ་རང་ཚོ་སྟོན་གི་འདུག་ཆེ་གོ། Say what you wanna say to me now. I wanna wake up with you in the morning. Show me there's nothing fake to me now. I wanna wake up with you in the morning. གའི་སི་ད་ད་ང་ཚོ་དེ་པི་ལན་དེ་མ་ན་ལི་ག་ཅིག་མར་འདུག་བ་ཡ། དེ་རེད་ཤག་ཀ་ལཱད་ག་ཅིག་རེད་ཤག་ཆུ་ཚན་ག་ཅིག་ཡོ། ཆུ་ཚན་ག་ཅིག་ད་ང་ཚོ་དེ་ཆུ་ཚན་ལ་ད་ལྟ་དེ་འཛོམས་ས་ཟ་ཁང་ལ་ཡོད་རེད། འོ་འདི་ལ་ད་ཁ་ལག་ཟ་ཡ་རེད་ཤག་ཨ་ནི་ད་ངས་རང་ཚོར་སྟོན་གྱི་འདུག་ཆུ་བོ་དེ་རིང་ག་རེ་ག་རེ་མངགས་གི་འདུག་ཡོ། ད་ད་ལྟ་མ་ན་ལི་སའིཌ་དུ་བ་ལ་གནམ་གཤིས་ད་ལྟ་སྐྱིད་པོ་ཞེ་པོ་འདུག་རོ། ཨ་ནི་ཊུ་རི་སི་ཊི་མང་པོ་ཞེ་པོ་སླེབས་འདུག་དགུན་ཁ་ད་ཨོལ་མོ་སི་ཊི་ཟླ་བ་གཅིག་ནང་ལ་ད་དགུན་ཁ་ཆགས་འགྲོ་གི་རེད་ཡོ། དེ་བ་ལ་ཨ་ནི་གངས་འགྲོ་དང་ཡོ། ཡུམ་ཉོ་ཆེ་ཡིན་ན་ངས་ད་མི་མང་ཆེ་བ་ཡང་ཀ་ལཱད་ནང་ཡོ། ཆུ་ཚན་ནང་ལྟ་ངེས་འགྲོ་གི་ཡོད་རེད། མ་ན་ལི་འགྲམ་འདི་ངས་རང་ཚོ་སྟོན་འོ་ར། ད་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཨ། འོན་ཏེ་བ་ལ་ད་དེ་རིང་རང་ཚོ་ཀ་ལཱད་ལ་སླེབས་འདུག་ཡོ། ཀ་ལཱད་ལ། ད་དེ་ལ་ཁ་ལོ་རེ་ནང་པ་མང་པོ་སླེབས་ཤག་ཡང་ད་དེ་ལ་ཆུ་རྒྱས་ས་དེ་དེ་ནི་མ་ཡོད་རེད་ར། འདི་ཚང་མ་ཧོམ་སི་ཊེ་འགྲོ་རེད། ཧོམ་སི་ཊེ་ད་ངས་རེ་ཊི་ཏིས་ཧ་གོ་ཡོད་བསམ་ས། དེ་ལ་ཨོལ་མོ་སི་ཊི་སྒོར་མོ་ག་ཚོད་དང་400 500ཨེ་འདྲ་རོ་ལ་ད་ཧོམ་སི་ཊེ་འགྲོ་ད་རག་འགྲོ་རེད། ཡིན་ཡང་རུམ་འགྲོ་གླ་འོ་ན་སྒོར་མོ་1000་2000ཨེ་འདྲ་རོ་རྐྱང་ངེ་རོ་རེད། ད་ས་དེ་འཛོམས་ས་ཟ་ཁང་ལ་འདི་སྐད་གྲགས་ཆེན་པོ་རོ་རེད། ཨ་ནི་གཅིག་དེ་ཟླ་བ་སྒྲོལ་མ་ཟ་ཁང་ལ་གཅིག་ཡོད་རེད། ད་དེ་ལ་ཧ་ལོ་རེད། རླུང་རྟ་དུ་དཀར་ཞེས་དཔེ་སྙིང་རྗེ་མོ་བཟོས་ཤིག་རོ། Say what you wanna say to me now. I wanna wake up with you in the morning. Show me there's nothing fake to me now. I wanna wake up with you in the morning. Turn this room, turn it to an ocean. Let me float around. Eyes closed, eyes closed. ད་དེ་རིང་ཡང་ཚོ་དེ་བང་སའིཌ་སླེབས་འདུག་ཡོ། ཕུལ་ཊ་ཕིག་རེད་ཤག་ལི། ག་རི་གཅིག་ལ་གཅིག་བརྫིས་པ་འདུག་ཝེ། སྐོར་པི་ཡོ་འདུག་ཨ་མ་དེ་དེ་ཁར་ས་སུ་ཝེ། ད་འཁོར་ལོ་ཕྱི་ལོགས་ཐོན་སོང་། ཨོ་ཡ། ད་དེ་རིང་ང་ཚོ་ཁྲི་ཟུར་རིན་པོ་ཆེ། ཁྲི་ཟུར་རིན་པོ་ཆེ། འབྲས་སྤུངས་ཁྲི་ཟུར་བློ་བཟང་བསྟན་པ་ལགས་ཀྱི་ཨ་ནི་མགྲོན་ཁང་ལ་འགྲོ་འདོད་ཡོད། རྒན་བྱམས་པ་ལགས་མཉམ་དུ། དངོས་གནས་ཁོ་ར་ད་དེ་རིང་མགྲོན་ཁང་ཡང་བསྐྱར་ཅིག་སླེབས་རག་སོང་ར། དེ་བ་ལ་དེ་བང་སའིཌ་ལ་དེ་རུམ་ག་འདྲ་ཡག་པོ་ཡག་པོ་འདུག་ད་དུང་ཚོ་ང་ཚོ་ཨོ་ཀ་སེ་བར་རེད། Feels like we're dreaming even when we're not. ཧོ་ཊེལ་ཡག་པོ་འདུག་དེ་ཡིན་ལ། ཨ་ནི་མང་ཆེ་བ་ཇིབ་ནི་འགྲོ་རེད། དེ་ལ་ག་རི་ཡོད། མང་ཆེ་བ་འགྲོ་བཞི་ནི་གར་ཤ་པ་མང་པོ་འདུག་ར། བང་སའིཌ་ལ། ཨ་མ་རྒྱག་ས་ས་ར་གྲོགས་པོ་པུ་ར་རྒྱག་དེ་ཤག་ཨོ་ཧོ། guys, thank you, bye. ད་ང་ཚོ་ཁ་སང་རང་འཇགས་སླེབས་འདུག་རེད། རྒན་བྱམས་པ་ལགས། ང་སླེབས་ན་འགྲིག་གོ་རེད། ཨེ་ཆོག་མ་ར། ཨོ་ད་ཡར་འགྲོ་མི་འདུག་བས། འགྲིག་སོང་ལ་ཡོ། དེ་རིང་རང་འཇགས་སླེབས་སོང་ད། འབྲས་སྤུངས་ཁྲི་ཟུར་བློ་བཟང་བསྟན་པ་ལགས་དེ་བཞུགས་བསྡད་ཡོད་རེད། ད་རུམ་ད་དགུ་ཆུ་གསུམ་ཧང་སང་ཡ། ད་དེ་གྷ་རའུན་ཌི་དུ་པཱརྐ་ག་འདྲ་གི་མྱོང་འདུག་ང་ཚོ་ཚང་མ་ས་ཐང་ཅིག་ཁ་ལག་ཟ་འདིར་སླེབས་བསྡད་ཡོད་རེད། ཁ་ལག་ཟ་བསྡད་རྒྱུ་སྟོན་མི་ཡོང་ངེས་ཡིན། ཏེས་ཅིག་རྒྱག་བྱས་ཡོད། ཨོ་ཡ། མེ་ཏོག་དང་སྙིང་རྗེ་ཞིག་འདུག་ར། སྦྱིན་པ་བྱས་བཏང་ག་འགྲོ། ཊོའི་ལེ་ཊི་ད་ག་འདྲ་གཙང་མ་འདུག་ངའི་རུམ་ལ་གཙང་འདུག་བས། དེང་སང་ང་ཚོས་སོ་ཤལ་མི་ཌི་ཡ་སྐོར་ཏིས་ཅིག་ལབ་བསམ་སོང་ཡོ། ད་སོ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 ་འདོད་པ་ར་ད་ཚང་མ་ཡ། དེང་སང་སོ་ཤལ་མི་ཌི་ཡ་ནང་ག་འདྲས་ཞིག་ལབ་ན། ད་མི་གཅིག་ཡོད་ད་པ་པེ་ཊི་ཆགས་བསྡད་ཡ་ཅོ། འོ་འདི་ག་འདྲས་འགྲོ་ལབ་ན། ད་ཡ་གི་ལྡི་ལི་དོ་ལ་ཨ་ཅག་གཅིག་འདུག་ར། ད་འོ་འདི་ལ་བི་ཌི་ཡོ་ཚང་མ་གི་བཟོས་འདུག་ཡོ། ཁ་བྱང་བིའུ་སི་སླེབས་གོ་ར། མིང་འབོད་མི་ཡོད་རྩ་བ་ཉིད་ནས་ཡོད། ཀོན་ཊེན་ཡོད་ངའི་བསམ་པ་ལ་ག་འདྲ་ལ་སོ་སོ་སོ་རང་དབང་རེད། ད་ཡུ་ཊུབ་ནང་ག་རེ་བཟོས་བཟོས་རང་སོ་འདོད་པ་རང་། ཡིན་ན་ཡང་ད་འོ་འདི་ཨ་ཅག་འདི་འདི་ཆགས་ཀྱི་འདུག་ཡ་གི་བིའུ་ཟེར་ཡ་ག་ཅིག་ཡོད་ན་མེད་ན་པར་འདི་ཆགས་ཀྱི་ཡོད་ར། ད་འོ་འདི་བྱས་ནས་ཨ་ཅག་འདི་གི་གདོང་པ་ཐམ་ནེལ་བཞག་བྱས་ཡོད། གང་མང་མང་བི་ཌིའོ་བཟོས་ཐབས་ཤེས་བྱེད་ཀྱི་འདུག་ངའི་བསམ་པ་ལ། ཀོན་ཊེན་ང་ཚོས་འདྲ་མི་འདྲ་ཀོན་ཊེན་གཞན་པ་བཟོས་ཡོད་ཡོད་རོ་ཡ། ཡིན་ནའི་ཨ་ནི་གའི་སི་ད་ད་དེ་དེ་འཆམ་འཆམ་འགྲོ་དུས་ཡོད་ཡ་གཡས་གཡོན་ལ་ཡོད། ད་ང་ཚོ་རྒན་བྱམས་པ་ལ་ད་ཁྲི་ཟུར་རིན་པོ་ཆེ་མཇལ་ཁ་འགྲོ་སོང་བ། ཨ་ནི་ང་ད་ནང་ལོགས་འགྲོ་བསམ་སོང་། ཡིན་ནའི་ད་འགྲོ་ཡ་མི་འདུག་ཡིན་ནའི་ཡང་དེ་ད་དངོས་གནས་ཁོ་ར་འཆམ་འཆམ་འགྲོ་ན་དཔེ་སྐྱིད་པོ་འདུག་ད། ཨོ་ཡ་ད་དེ་སྐྱིད་ཉོ་ཞུ་བསྡད་དུ་འདུག་ད། སོབ་སོབ་བྱས་བསྡད་དུ་སུའི་ཙར་ལན་སླེབས་དུས་ད། སུའི་ཙར་ལན། སུའི་ཙར་ལན་ཡིན་ས་རེད་ད་དེ་དེ་ནི་ད་ར། ཚང་མ་སྟོན་དུས་ད་དེ་ཚང་མ་པར་རྒྱག་དེ་བཞག་དངོས་གནས་ཁོ་ར་དཔེ་སྐྱིད་ཉོ་དེ་བཞག་ད་དེ་རིང་གུང་སེང་ར་གིན་ཨ། སོབ་སོབ་ར་ད། དབྱར་གནས་དབྱར་དགའ་ཡི། ཨོ་ཡ། ཚོར་བ་ག་འདྲ་བྱུང་སོང་ད་གིན་ཟེ་འཛོམས་ས་ལ་ཁ་ལག་ཟ་ནི། འགྲིག་བཟོ་ཡོད་ག་བདེ་མོ་ཟེ་སྐྱིད་པོ། You and me got a whole other meaning, I don't know how. You and me just know how it feels when we're falling in love. ཨོ་ཧོ། ད་ང་ཚོ་དེ་མ་ན་ལི་སླེབས་འདུག་མ་ན་ལི་མོལ་རོཌ་ལ། རྒན་བྱམས་པ་ལགས། རྒན་བསྟན་པ་ཡར་འཕེལ་ལགས། ད་ང་ཚོ་འགྲོ་དོ་ད་ཇ་ཟ། ཇ་ཡ་གི་ཞིམ་པོ་དེ་ལ་ནི་མི་མི་འདུག་ར། ཨོ་ད་དེ་རིང་ཏ་རིག་6། ཞེ་ས་མ་ཞུས་ན་ཏ་རིག་6་ར། ཨ་ནི་ཞེ་ས་ཞུ་བ་ཡིན་ན་ཚེས་6། ཨ་ནི་ཨོག་ཊོ་བར་ཏ་རིག་6་མ་ན་ལི་ག་ཇི་རང་ཚོ་ལ་ད་མི་ག་ཚོད་ཞིག་སླེབས་ཤག་རང་ཚོ་སྟོན་དུས་མི་དཔེ་ཉུང་ཉུང་རེད། Say what you wanna say to me now. I wanna wake up with you in the morning. Show me there's nothing fake to me now. I wanna wake up with you in the morning. Say what you wanna say to me now. I wanna wake up with you in the morning. Show me there's nothing fake to me now. I wanna wake up with you in the morning. ཨ་མ་རྒྱུ་མ་ཞིམ་ཉོ་བ་ལ། འོ་ལགས་སོ། ད་ང་ཚོ་ཅ་ལག་ཉོ་དགོས་པ་པུ་ར་ཉོ་ཚར་ཡིན། ད་དེ་རིང་རྒན་བྱམས་པ་ང་ཚོ་བོ་ཌི་གཱཌ་བྱེད་དུ་འདུག་རྒན་བྱམས་པ་ལགས་ད་ཚོར་བ་ག་འདྲ་འདུག་ད་དེ་རིང་སྐྱིད་པོ་བྱུང་སོང་། དེ་རིང་དཔེ་སྐྱིད་པོ་བྱུང་སོང་། ད་ག་ལི་པུ་ར་ལྟོས་སོང་རྒན་གྱིས། ང་ཚོ་རྩིས་པ་འཇམ་དཔལ་ལགས། རོ་མིང་ཇེམ་སི། རོ་མིང་ཇེམ་སི། ཨ་མ་འདི་གང་ས་ག་ལི་ག་ལི་གང་ས་ཟ་ཁང་རེད་དོ། ཚང་མ་ཟ་ཁང་རེད་ཞུ་བའི་དེ་རིང་མ། འདི་ཡོད་མ་ན་ལི་ཡོད། བྷས་སི་ཊེ་ཤན་གྱི་ཚུར་ཞུ་ས་རེད། ཚང་མ་ཟ་ཁང་རེད་འདུག་ད། བོད་པའི་ཟ་ཁང་འདུག་རྒྱ་གར་ཁ་ཤས་འདུག་དཔེ་སྐྱིད་ཉོ་འདུག་འདི་ཨེ་རི་ཡ་འདི་དོ། དེ་ལ་ཅ་ལག་གང་ས་རག་ས་རེད་ད། ཁ་ལག་ཟ་ཁང་ཅ་ལག་འདི་དོ་ལོ་ཁ་ཤས་ཅ་ལག་པུ་ར་རག་ས་རེད་ད། དོ་གིན། ད་དེ་ལ་ཡོད་ན་མེད་ན་རེད་ད། པར་ཀིང་ཨེ་རི་ཡ་འགྲམ་ལ། ཨར་ཁང་བི་འདུག་དེ་ཁྲེ་ཀ་གཏོང་ངེས་འདུག་ན་ཨར་ཁང་བི་འདུག་དེ། ཚང་མ་འདུག་ད། ཧེ་ལོ་གའི་སི། ད་ང་ཚོ་ཆུ་ཚན་ལ་སླེབས་བསྡད་ཡོད་རེད་བ། གུཌ་ནེ་སི། ག་རི་ཡོད་རྫིག་པོ་འདུག་ན་གི་ད་འདི། སན་རྫིག་པོ་འདུག་ད་ན་གི་ད། 4x4། ཨ་ལེ་ལེ་དེ་རེད་དོ། ཧའི་ལེག་སི་རེད་ཧའི་ལེག་སི། དངོས་གནས་ཁོར་དཔེ་རྫིག་པོ་འདུག་གི་ཆོ་རུམ་ག་རི་ཡོད་ཡོད་རྫིག་པོ། རྒྱབ་ལོགས་ལ་ཡོད་འདི་བི་བཞག་ཡོད་འདུག་དེ་བའིག་གི་འདྲ་བཞག་ཡོད་འདུག་ཡོ། དངོས་གནས་ཁོ་ར་ཡོད་ཡོད་མ་སྐུ་ལོ་རེ་ཞིག་གི་ན་གི་ལ་ག་རི། དཔེ་རྫིག་པོ། ང་ཚོ་དགོན་པ་ཞིག་ག་ཡ་གི་ག་རི་འདི་རེད་རོ། དངོས་གནས་ཁོ་ར་དཔེ་ཡག་པོ་ད་ཁོང་ཚོ་སུམ་དཔེ་རྫིག་པོ་འདུག་གི་ན་གི་ད། མཇུག་མ་ད། མི་ཚེ་ན་ཉོས་ད་ཐུག་མར་ད་འདི་ཚོ་དཀའ་ལས་ཁག་པོ་རེད། ངའི་བསམ་པ་ཡང་དམིགས་ཡུལ་ད་འདི་ཚ་ཡི་བཞག་འོ་རོ། འདི་རེད། ད་འདི་ཆུ་ཚན་རེད། ད་ཆུ་ཚ་ཤོས་ཡོད། དེ་ཚང་མ་ཀ་ལག་འདི་རེད། ཆུ་ཚན་ད་འདི་རེད། ད་འདི་ཆུ་འདི་ཚ་བོ་ཡོད་རེད་ད། ངས་རང་ཚོ་ནང་ལོགས་འགྲོ་ནས་སྟོན་འོ་ར། ཨ་མ་འདི་ཆུ་ཚ་ཤོས་རེད་ད། ཉི་མ་འདི་ཆུ་ལོག་སླེབས་དུས་འདི་གང་ཚ་ཁྱེར་འགྲོ་རེད་ད། གཟུགས་པོ་བཀྲུ་ས་ཡིན་རོ་དེ། བཀྲུ་ས་འདི་རྒྱབ་ལོགས་འདི་རེད། རང་ཚོ་གཟིགས་དོ་གྲུ་བཞི་བརྗོད་རེད། འདི་ནང་ལོགས་གང་ཚ་ཆུ་འགྲོ་སུ་མིང་པུལ་ཊའིབ་འདུག་ནང་ལོགས་གང་ཚ་ཆུ་རྒྱས་ས་འགྲོ་རེད། སྦག་མང་པོ་སླེབས་དོ། དོ། ཆུ་རྒྱས་ས་དོ་ཧེ་གེ། ཨོ་ཡ། ང་ཚོ་གཟུགས་པོ་བཀྲུ་ས་ཡིན་རོ། དཔེ་དཔེ་པུ་ར་ཕི་རེ་ཤ་ཤ་ན་གི་དོ། དཔེ་སྐྱིད་ཉོ་ཡོ། ད་དེ་རིང་ཉི་མ་ཨེ་འདྲ་རོ་ཞིག་རྫོགས་སོང་ཡོ། ད་གའི་སི་ད་ད་རུམ་ན་སླེབས་ཚར་ཡིན་རོ། ཨ་ནི་དེ་རིང་སྐྱིད་པོ་ཞེ་པོ་བྱུང་སོང་། ཞོགས་ཀས་ནས་བྱས་ད་ད་དགོང་དག་བར་དུ་ཡོ་ང་ཚོ་འཆམ་འཆམ་འགྲོ་རེད། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ ཟ་རེད་བཏུང་རེད། ད་སྐྱིད་པོ་བྱས་ནས་གཟུགས་པོ་བཀྲུས་ཨ་ནི་ཚུར་སླེབས་ཡིན་པ། ད་ང་ད་ལྟ་ཊི་ཤར་འདི་ད་ལྟ་ལས་ཀ་འདི་ཨོ་ཞིག་ད་ཚ་དྲོ་བྱེད་དུ་ཡོད་རོགས། མགྱོགས་པོ་ཊི་ཤར་ཅིག་ལོན་ཆི་རོགས། ཨ་ནི་ང་རང་གྱོན་བྱས་རང་ཚོ་ཚང་མ་ལ་མགྱོགས་པོ་ལོན་ཆི་དགོས་བསམ་བསྡད་དུ་ཡོད་རོགས། རང་ཚོ་ཚང་མ་པི་ལིས་སབ་པོར་ཊི་གནང་རོགས་བྱེད་རོགས། ཨ་ནི་ངས་རང་ཚོ་ག་དུས་ནས་རི་ཀུ་ཨེ་སི་ཊི་བྱེད། རང་ཚོ་ཀོ་མེན་ཊི་བྲིས་ཀོ་མེན་ཊི་བྲིས་རོགས་བྱེད། ཀོ་མེན་ཊི་སུ་བྱེད་ཀོ་མེན་ཊི་བྲིས་མི་འདུག་ར། It's okay, no problem. བྱུང་སོང་། ཨ་ནི་བའི། རོ་མིང་ཇམ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད།